མ་ལ་དཀའ་ངལ་ཆེན་པོ་འཕྲད་སྲིད་ཀྱི་རེད། ཆབ་སྲིད་ཀྱི་ཐོག་ནས་ལས་འགུལ་སྤེལ་ཡ་ལ་འགལ་རྐྱེན་འཕྲད་སྲིད་ཀྱི་རེད། བོད་པ་གསར་པ་ཡིན་མིན་ཚོ་ལ་ཆ་རྐྱེན་རག་ཡ་ལ་དཀའ་ངལ་འཕྲད་སྲིད་ཀྱི་རེད། རྣམ་པ་ཚང་མ་ལ་ཕུགས་བསམ་ཞིག་ཡོད་རེད། བོད་མི་མང་ཚོགས་ཚང་མ་ཕུགས་བསམ་ཞིག་ཡོད་རེད། ཚང་མ་ལ་གཟིགས་མ་གནང་རོགས་གནང་། ཞུ་ཡ་ག་ལ་སོ་སོ་སོ་བཀའ་མོལ་གནང་རོགས་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱང་། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བར་བགྱི། དེ་དག་གང་ཡང་གསུང་དབྱངས་མི་ཟད་པ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག་མ་འོངས་རྒྱལ་བ་ཐམས་ཅད་མཆོད་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་མཆོད་པར་བགྱི། གང་ཡང་བསྐལ་པ་དེ་སྙེད་ཚེ་འདས་དག། སྐད་ཅིག་ཤཱཀྱའི་ཁྱིམ་ན་བཞུགས་པར་བགྱི། དུས་གསུམ་གཤེགས་པ་རྨ་བྱའི་སེང་གེ་གང་། དེ་དག་སྐད་ཅིག་གཅིག་མེ་ལྟར་གྱི། ཤིང་ཁ་ཕྱོགས་དང་མཚམས་རྣམས་ཕྱོགས་དང་པོ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དམ་པ་འགྲོ་བ་ཀུན་འགོད་བྱེད། འགྲོ་བ་ཐམས་ཅད་ལམ་ལ་འདྲེན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་པའི་ཕྱིར། སེམས་ཅན་རྣམས་ཀྱི་ཚུལ་དང་མཐུན་པར་སྤྱོད། བཟང་པོ་སྤྱོད་པ་ཐམས་ཅད་རབ་ཏུ་སྤྱད། མ་འོངས་རྒྱལ་བ་ཐམས་ཅད་མཆོད་པར་བགྱི། བདག་གིས་ཆོས་དང་མཐུན་པར་གང་སྤྱོད་པ། དེ་དག་མཐའ་ཡང་རྟག་ཏུ་གནས་པར་ཤོག་དུས་དང་རྣམ་པ་ཐམས་ཅད་སངས་རྒྱས་ཀྱང་། མཆོད་པ་དག་དང་སྨོན་ལམ་གཅིག་ཏུ་བྱས། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་དང་། དེ་དག་མཐའ་ཡང་རྟག་ཏུ་བདེ་བར་ཤོག་དེ་དག་བདག་གིས་ནམ་ཡང་ཡིད་མི་དབྱུང་། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བ་དང་། མ་འོངས་རྒྱལ་བ་ཐམས་ཅད་མཆོད་གྱུར་པ། དེ་དག་ལ་ནི་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཐམས་ཅད་རྣམ་པར་སྤྱོད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ། དེ་ལྔ་པོ་དག་གིས་སྡིག་པ་རྣམས། ཐམས་ཅད་མི་བྱེད་པ་མི་བྱེད་པ་དང་། ཡིད་བཟང་པོ་སྤྱོད་པ་འདོད་གྱུར་ན། ཡིད་དུ་མ་ལུས་ཡོངས་སུ་གང་བར་ཤོག་ཡེ་ཤེས་དང་ནི་ཐུབ་པ་ཆོས་རྣམས་དང་། དེ་དག་ཕ་རོལ་རྣམས་དང་ལྡན་པར་འགྱུར། དེ་དག་ཏུ་འདི་མང་པོ་དེ་མེད་པར། འཇིག་རྟེན་བསམ་པ་ཀུན་ལ་འཇུག་པར་འགྱུར། སངས་རྒྱས་ཞིང་ཁམས་གྲོང་ཁྱེར་རྒྱལ་བ་དང་། སངས་རྒྱས་སངས་རྒྱས་རབ་ཏུ་མངོན་ཤོག་སངས་རྒྱས་སངས་རྒྱས་ཀུན་ལ་རབ་ཏུ་བསྐོར། དེ་རྣམས་དེ་དག་སྤྱོད་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་གྱིས། བྱང་བ་དང་ནི་དེ་རྣམས་ཁོ་ན་ཡང་། དེ་ཡང་རྣམ་པར་སྨིན་པའང་སངས་རྒྱས་ཀྱིས། བྱང་ཆུབ་མཆོག་ལ་སངས་རྒྱས་མ་ཟད་ཅིང་། རྒྱལ་བ་ སྐུའི་འཐུས་མི་སྐུ་ཞབས་རྣམ་པ་རེད། དེ་ག་ནང་བཞིན་གྱི་དོན་གཅོད་ཀྱི་དྲུང་ཆེ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་རེད། ཕ་རན་སི་གི་སེར་སྐྱ་མི་མང་ཡོངས་སུ་རྫོགས་པ་ལ་ཡང་ཐོག་མར་གུས་འདུད་བྱ་ཡིན། རྩ་བའི་ད་དེ་རིང་ང་ཚོ་མཆོད་འབུལ་དེ་བྱེད་པ་དེ་རྣམ་པ་ཐམས་ཅད་ཀྱིས་མཁྱེན་གྱིན་པ་རེད། དེ་ནི་ད་ལོ་མང་པོ་ཞིག་གི་རིང་ལ་ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་གི་མ་ཉེས་ཁ་གཡོག་གི་བཙོན་ཁང་ནང་ལ་བྱུང་བའི་གནས་སྟངས་དེ་མཐའ་མའི་ཁ་ཚོན། སྤྱི་ཟླ་7པའི་ཏ་རིག་12ཉིན་མོ། དེ་ནི་རྒྱ་ནག་གིས་ད་བཀྲོངས་བཞག་པའི་གནས་སྟངས་ཅིག་བྱུང་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གི་ཚོགས་པ་ཁག་དྲུག་གི་ཁ་ཚོན་སྔོན་མ་ལ་ཡ་གཞུང་ཚབ་ཀྱི་མདུན་ལ་ཡ། རྒྱ་ནག་གཞུང་ཚབ་ཀྱིས་ང་ཚོ་གི་རིན་པོ་ཆེ་གི་སྐུ་ཕུང་དེ་ཚུར་སྤྲད་དགོས་ཀྱི་ཡོད་ཟེར་ང་ཚོ་གིས་འབོད་སྐུལ་ཅིག་ཞུས་པ་རེད། རྩ་བའི་འབོད་སྐུལ་བྱེད་ཡ་དེ་ཚོགས་པ་ཁག་དྲུག་དེ་ཆེད་ཀྱི་མིང་དང་འགྲོ་ཡ་ཆེད་དུ་མ་ཡིན་པ། ང་ཚོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དབུས་པའི་ང་ཚོ་གཞིས་ལུས་142གི་ཆུང་བའི་བུ་ཚ་བ་རེད། དེ་ཚོ་གི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ང་ཚོ་ཕ་རན་སི་ལ་མི་མང་ཡོད་བསྡད་པའི་རྣམ་པ་གི་ནང་མི་གཞིས་ལུས་སྤུན་ཟླ་ལ་གདུང་སེམས་མཉམ་སྐྱེད་ཆེད་དང་། ལྷག་པར་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དེ་ནི་མ་ཉེས་ཁ་གཡོག་གིས་བསད་སོང་དུས་དེ་ཙམ་པ་ལ་སྤུན་ཀྱག་ཡིན་ན་རུང་། འཁོར་བུ་སློབ་ཡིན་ན་རུང་། ང་ཚོ་ཕ་རན་སི་ལ་ཡོད་བསྡད་པའི་མི་མང་རྣམ་པ་གདུང་སེམས་མཉམ་སྐྱེད་ཀྱི་ཚོགས་ཤོག་དྲག་པོའི་སྒོ་ནས་རྣམ་པ་ཐམས་ཅད་ཀྱི་ལས་འགུལ་འཚེ་མེད་ཞི་བའི་ལྟ་གྲུབ་དང་མཐུན་པ་བྱས་ཡོད་རེད། ཚོགས་པ་ཁག་དེ་ནི་བོད་རིགས་ཚོགས་པ་རེད། བོད་རང་དབང་སློབ་ཕྲུག་ཚོགས་པ་རེད། གཞོན་ནུ་ཚོགས་པ་རེད། ས་གནས་ཆུ་བཞི་སྒང་དྲུག་རེད། དེ་ག་ནང་བཞིན་གྱི་ལི་ཐང་ཚོགས་པ་རེད། དེ་ག་ནང་བཞིན་གྱི་རིན་པོ་ཆེ་གི་ཞབས་ཕྱི་ཚོགས་པ། ཚོགས་པ་ཁག་དྲུག་ཡོད་རེད། རྩ་བའི་དེའི་ནང་ན་ད་ཁ་ཚོན་གྱི་སྐད་འབོད་དང་དེ་རིང་གི་གདུང་སེམས་མཉམ་སྐྱེད་ང་ཚོ་མཆོད་མེ་དེ་ཐོག་ལ་ཡ། དེ་ནི་ཕལ་ཆེར་མི་མང་བྱུང་མ་མྱོང་བའི་གནས་སྟངས་འདྲ་བོ་བྱུང་བ་རེད། དེ་ཡང་ང་ཚོ་གི་དེ་ནི་འདི་ནས་བོད་ལ་བཞུགས་བསྡད་པའི་རྣམ་པ་ལ་དེ་ནི་ང་ཚོ་གི་གདུང་སེམས་མཉམ་སྐྱེད་བྱེད་ཡ་དང་། རྒྱ་ནག་ལ་ལོ་ག་ཚོད་སོང་བ་ཡིན་ན་ཡང་། ང་ཚོ་ཕྱི་ལོགས་ལ་ཡོད་པའི་བོད་པ་དེ་ཚོ་སེམས་ཤུགས་ཆག་གི་མེད་ཟེར་ལྟ་བསྡད་ཡ་ཅིག་ཕལ་ཆེར་ངོས་འཛིན་དགོས་ཀྱི་རེད་བསམ་གྱི་ཡོད། དེ་འདྲའི་ཡིན་གྱི་དེ་གི་ཐོག་ལ་ཡ་དེ་རིང་རྣམ་པ་ཚང་མ་མང་པོ་དུས་ཚོད་དང་འཚམ་པའི་ཐོག་ལ་ཕེབས་ཡ་དེ་ལ་ཚོགས་པ་ཁག་དྲུག་གི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་དེ་དང་འབྲེལ་བ་ཡོད་པའི་ད་དེ་རིང་བོད་པ་མང་པོ་ཅིག་ཕེབས་བསྡད་ཡོད་རེད། ས་གནས་ས་ཐོག་གི་ལས་འགུལ་སྤེལ་སྟངས་རེད་ན་འདྲ་འདུག་གང་ཟག་གི་འགན་འཁུར་སྟངས་ཡིན་ན་འདྲ་འདུག་དེ་གའི་གི་ཐོག་ལ་ཡ་ཚིག་ཁ་ཤས་ཅིག་བཤད་ན་བསམ་སོང་། དེ་འདྲ་ཡིན་དུས་རྩ་བའི་ད་ང་ཚོ་ཕ་རན་སི་ལ་ཚང་མ་ལོ་15 20སླེབས་བསྡད་དུ་ཡོད་རེད་ལ། དེ་རིང་ཁ་ཚོན་ཡང་སླེབས་བསྡད་དུ་ཡོད་རེད། ཚང་མ་དེ་ང་ཚོ་སྐྱབས་བཅོལ་ཡིན་པ་གཅིག་པ་རེད། དེ་འདྲ་ཡིན་པ་ཡིན་དུས་ཆེ་སྐྱབས་བཅོལ་གྱི་ཡིན་པའི་ཐོབ་ཐང་དེ་གཞུང་གི་ག་རེ་ཡོད་པ་དེའི་ཐོག་ལ་ཡ། གང་ཟག་སུ་དང་སུ་ཡིན་ན་ཡང་འགན་གྱི་ཁུར་བྱེད་བྱས་ན། དེ་ནི་ཡ་རབས་སྤྱོད་བཟང་དེ་འགྲོ་ཐུབ་པ་ཡིན་ན། དེ་ནི་ང་ཚོ་མི་མང་བོད་པ་ཟེར་ཡ་དེ། དེ་ནི་མ་འོངས་པ་ལ་ཡང་མིང་ཡག་པོ་ཆགས་ཡ་གཅིག་དང་། མིང་ཡག་པོ་ཙམ་མ་ཡིན་པའི་གི་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཚེ་མེད་ཞི་བའི་ལྟ་གྲུབ་དེ་ལ་མཐུན་པ་ཅིག་ཆགས་ཡོང་དུས། ཚང་མ་གི་ལས་དབང་ནང་འགྲོ་དུས་ཙམ་པ་ཡིན་ན་རེད། ཁྱེད་ཤོག་གི་དེབ་ཅིག་ཁུར་ཡིན་དུས་ཙམ་པ་རེད། ཡ་རབས་སྤྱོད་བཟང་གཙང་མ། དུ་རུ་གུང་ཐང་དེ་འཚམ་པོ་ཅིག་འགྲོ་བ་ཡིན་ན། དེ་ནི་ང་ཚོ་མི་གི་ལྟ་དུས་ཐོག་ལ་ཡ་མིག་དཔེ་ཡག་ཐག་ཆགས་གི་ཆགས་གི་རེད་བསམ་དེ་ཞུ་འདོད་ཅིག་བྱུང་། གཉིས་པ་དེ་ལ་ཡ་ང་ཚོ་འདི་ན་སླེབས་ཚར་དུས་ད་ལོ་20ཟིན་དེ་དེ་འདྲའི་མང་པོ་ཡོད་རེད། དེ་རིང་འདི་ན་ཕེབས་བསྡད་ཡོད་ཀྱི་རེད། དེ་ཚོ་གི་ང་ཚོ་གསར་པ་མདང་དེང་སང་ཕེབས་བསྡད་དུས་དེ་ཚོ་ལ་ཡ་སྐད་སྒྱུར་གྱི་ཐོག་ནས་ཡིན་ན་འདྲ་འདུག་ཡི་གེ་གི་ཐོག་ནས་ཡིན་ན་འདྲ་འདུག་དཀའ་ངལ་གང་གི་ཐོག་ལ་ཡ་དེ་ནི་རོགས་པ་དང་མཐུན་འགྱུར་གནང་རོགས་གནང་ཟེར་ངས་དེ་རིང་ཚོགས་ཤོག་ཆེན་པོའི་སྒོ་ནས་འབོད་སྐུལ་བྱས་ཡ་དེ་གཅིག་ཡིན། དེ་ག་ནང་བཞིན་གྱི་ང་ཚོ་ས་གནས་ས་ཐོག་ལ་ཡ་མི་མང་པོ་ཅིག་ང་ད་ཟླ་བ་ཁ་ཤས་ཅིག་མི་ཚེ་རེད་ཡོད་མ་རེད། མི་མང་པོ་ཅིག་ཐུག་ཡོང་དུས་ཙམ་པ་ལ་ང་ཚོ་བོད་པ་དེ་ཚོ་སྔོན་མ་བོད་པ་དེ་ཚོ་ལ་ཡ་རབས་སྤྱོད་བཟང་དང་གོམས་གཤིས་དང་ཆེ་མི་ལ་ཐུག་དུས་གུས་ཞབས་བྱེད་སྟངས་དེ་གི་ཡག་པོ་ཡོད་རེད། དེང་སང་བོད་པ་དེ་ཚོ་ཏོག་ཙམ་ཅིག་དེ་ཚོ་རྩིང་དུ་འགྲོ་གི་རྣམ་པ་ཅིག་ཆགས་ཀྱི་འདུག་ དེ་ཡིན་དུས་ཁྱེད་ཚོ་མགོ་ལ་འདུག་མཁན་གྱི་དེ་ཚོ་ལ་བོད་པ་ཐམས་ཅད་ལ་འབོད་སྐུལ་འདྲ་བོ་ཞུས་ན་ཡག་པོ་ཡོད་རེད་ཟེར་ཞུ་མཁན་ཁ་ཤས་བྱུང་། ག་རེ་བྱེད་ཀྱི་འདུག་ཟེར་ན། སྔོན་མ་འདྲ་ཡིན་ན་བོད་པ་དེ་ཚོ་ལ་ཡ་དེ་ནི་ལས་ཀ་རག་ཡ་དང་། དེ་ནས་ཡ་རབས་སྤྱོད་བཟང་གི་ཐོག་ལ་སྐད་ཆ་བཤད་དུས་ཡག་པོ་བྱེད་ཀྱི་ཡོད་རེད་ཟེར། ཆུང་ར་མ་མཐོང་ཟེར་ན་སྒེར་ལ་སློབ་གསོ་རྒྱག་དུས་ཉན་གྱི་ཡོད་རེད་ཟེར། དེང་སང་བོད་པ་དེ་ཚོ་དེ་ནི་ཁྲི་ཕྲག་མང་པོ་ཡོད་རེད་རྣམ་པ་ཅིག་བཏང་ན་ས་ཆ་ཆུང་ཆུང་དེ་ཚོ་ལ་ཡ། དེ་ནི་ཆུང་ར་མང་པོ་ཅིག་མཐོང་། དེ་ནི་ཕ་རན་སི་གི་མི་གི་པུ་ལི་སི་མི་མ་རེད་ཟེར། མི་གཞན་པ་གི་སྐད་ཆ་བཤད་ན་དྲི་བ་དྲི་དུས་བོད་པ་དེ་ཚོ་ལ་ག་རེ་བྱེད་ཀྱི་འདུག་ག་རེ་དགོས་ཀྱི་འདུག་ཟེར་དུས་ང་ཚོ་ལ་ལས་ཀ་དགོས་ཀྱི་འདུག་ལས་ཀ་དགོས་ཀྱི་འདུག་ཟེར་གྱི་འདུག་ཟེར། ལས་ཀ་དགོས་དུས་ལས་ཀ་འཚོལ་གྱི་མེད་དུས་དང་པོ་པེ་ཤག་ག་རེ་སྤྲད་ཀྱི་རེད་ཟེར་གྱི་འདུག་ཟེར། དེ་ནི་ང་ཚོ་གི་ཁྱེད་ཚོ་གི་བསམ་པ་ལ་ང་ཚོ་གི་ཕ་རན་སི་གི་མི་དེ་ག་སེ་སྤྱི་དམངས་ཀྱི་སྐད་ཆ་དྲི་དགོས་སོང་ཁོ་ཚོ་མི་འདི་ཡོད་མི་སྣ་དེ་འདྲའི་མང་པོ་ཅིག་འགྲོ་ནས་སྐད་ཆ་དྲི་གི་ཡོད་རེད་ཟེར། དེ་ཚོ་གི་ནམ་རྒྱུན་དེ་སྐད་ཆ་དྲི་གི་དེ་ང་ཚོ་བོད་པ་དེ་གི་ཁྱེད་སྐད་ཆ་བཤད་སྟངས་ཐོག་ལ་ཡ་སྟབས་གཟབ་བྱེད་དགོས་ཡ་གཅིག་དང་། ཁྱེད་སེམས་ཡོད་འདི་ཡིན་མིན་ལྟ་དགོས་ཡ་གཅིག་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར། དེ་རིང་འདི་རྣམ་པ་ཐམས་ཅད་ཀྱི་དེ་ཡང་ཐུགས་ལ་བཞག་རོགས་གྱིས་ཟེར་གཅིག་བཤད་ཡ་དེ་ཡིན། དེ་ནས་ཞོར་དུ་ལ་ཡ། ད་ང་ཚོ་རྒྱལ་ཁབ་དེའི་ནང་ལ་སླེབས་བསྡད་ཡོད་རེད། སླེབས་བསྡད་དུས་ཙམ་པ་ལ་ང་ཚོ་རང་དབང་རེད་ཟེར་ན་ང་ཚོ་བོད་པ་ག་པར་སོང་བ་ཡིན་ན་ཡང་ཁ་གི་སྣེ་ལ་ད་ང་ཚོ་རང་དབང་ཟེར་ཡ་དེ་དཔེ་མི་སྲིད་པའི་ཤུགས་ཆེན་པོ་སླེབས་བསྡད་ཡོད་རེད། དགོས་ཀྱི་ཡོད་རེད། སླེབས་ཡོད་རེད། ང་ཚོ་རང་དབང་རེད། ཡིན་ན་ཡང་ང་ཚོ་གི་རྒྱལ་ཁབ་དེ་རྒྱ་ནག་དམར་པོས་འཕྲོག་སོང་བ་དེ་ག་དུས་ཡིན་ན་ཡང་རྣམ་པ་ཐམས་ཅད་སེམས་ལ་ཉར་དགོས་རེད། ཚུར་ལོག་རང་དབང་ལུང་པ་ལ་སླེབས་ཚར་དུས་རང་དབང་ཟེར་ཡ་དེ། དམངས་གཙོ་གི་འགན་འཁུར་བྱས་ན་དེ་ནི་རང་དབང་ཆགས་ཀྱི་ཡོད་རེད་མ་གཏོགས་པ་གི། དམངས་གཙོ་ར་བ་དེ་འགན་མ་འཁུར་ན་རང་དབང་ཟེར་ཡ་དེ་ཆགས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་བོད་པ་གི་འགྲོ་སྟངས་ཁ་ཤས་ཀྱི་གོན་སྟངས་ཡིན་ན་རེད། འགྲོ་སྟངས་ཡིན་ན་རེད། དེང་སང་དྲ་ལམ་ཁག་གི་བརྙན་འཕྲིན་གཏོང་སྟངས་ཡིན་ན་རེད། རང་དབང་དེ་ཏོག་ཙམ་ཆེ་དྲགས་འགྲོ་གི་མིན་འགྲོ་བསམ་གྱི་འདུག་དེ་འདྲ་ཅིག་བྱས་པ་ཡིན་ན། མ་འོངས་པ་ལ་ང་ཚོ་མི་རབས་12ཀྱི་ནང་ལ་ཡ་དེ་ནི་བོད་པ་གི་རིག་གཞུང་ཟེར་ཡ་དེ་དང་། དེ་ནི་བོད་པ་གི་ཡ་རབས་སྤྱོད་བཟང་དེ་དཔེ་མི་སྲིད་པའི་བརླག་ལས་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་རྣམ་པ་ཐམས་ཅད་ཀྱི་རང་དབང་དེ་ཤི་བ་དེ། ནང་གི་སློབ་སྦྱོང་གི་རང་དབང་དེ་ཡིན་ན་དེ་ནི་རང་དབང་ཚད་དང་ལྡན་པ་རེད། ཕྱི་ལོགས་ཀྱི་ཁྲ་ཁྲ་བ་ཁྲ་གི་རང་དབང་དང་ཕྱི་ལོགས་ཀྱི་ཁྲ་ཁྲ་བ་ཁྲ་གི་དེ་ནི་ཕྱི་རྒྱལ་ལ་མིག་དཔེ་བལྟ་ཡོང་དགོས་ཟེར་ན་ང་ཚོ་གི་ཧ་ཅང་གི་རྗེས་ལུས་ཐེབས་བསྡད་པ་རེད། དཀའ་ངལ་ཁག་པོ་རེད། དེ་འདྲ་ཡིན་དུས་རྣམ་པ་ཚང་མ་གི་རང་དབང་གི་ཐོག་རེད་ན་རེད། དེང་སང་གི་དྲ་ལམ་དང་ཝི་ཅེ་ཊི་དེ་ཚོ་ནང་ལ་ཡ་དེ་ནི་འདྲ་མ་འདྲ་མང་པོ་ཅིག་ཆགས་ཡོང་གི་ཡོད་རེད། སྤྱིར་བཏང་གི་ཚང་མ་དེང་སང་འཛམ་བུ་གླིང་གི་གསར་འགོད་པ་ཆགས་བསྡད་ཡོད་རེད། སྔོན་མ་འདྲ་བོ་ཡིན་ན་གསར་འགོད་པ་ཟེར་ཡ་དེ་གང་ཟག་ཆེད་ལས་པ་ཅིག་ལ་གསར་འགོད་པ་ཟེར་གི་ཡོད་རེད། དེང་སང་མི་ཚང་མ་གསར་འགོད་པ་ཆགས་བསྡད་ཡོད་རེད། གསར་འགོད་པ་དེ་ལ་དེ་ནི་ཆབ་སྲིད་ཚོང་བ་ཅིག་དང་གསར་འགོད་པ་བྱེད་དགོས་ཀྱི་ཡོད་ས་རེད་མ་གཏོགས་གསར་འགོད་པ་ཡིན་ཚད་ཀྱི་གསར་འགོད་པ་འདོར་འདུག་གི་ཡོད་ས་མ་རེད། འཛམ་བུ་གླིང་གི་གསར་འགོད་པ་དེ་ཚོ་ནང་ལ་ཡང་། དེ་ནི་དགྲ་བོ་བཞི་ལྔ་ཅིག་འགྲིག་ན། དེ་ནི་འཛམ་བུ་གླིང་གི་ཚགས་ཤོག་ཡིན་ན་རུང་འཛམ་བུ་གླིང་གི་གསར་འགྱུར་ཡིན་ན་རུང་དེ་ཚོ་ནང་ལ་གཏོང་གི་ཡོད་པ་ཅིག་རེད། ང་ཚོ་གི་བོད་པ་གི་གསར་འགྱུར་ཅིག་གཏོང་ཡོང་ན་གསར་འགྱུར་ཅིག་གཏོང་ཡོང་གི་གསར་འགྱུར་དེ་ལོ་གཅིག་གི་ནང་ལ་གཏོང་དུས་དེ་རིང་གསར་འགྱུར་རེད་ཟེར་བཤད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དྲ་ལམ་ཁག་ལ་དེ་ནི་ཡི་གེ་དང་འདྲ་མ་འདྲ་དང་བཟོ་ནས་དེ་ནི་གཏོང་བསྡད་པ་ཡིན་ན། ང་ཚོ་རྩ་བ་ཉིད་ནས་ཕན་པ་ལས་གནོད་པ་ཆེ་ཡ་ཅིག་བྱུང་བསྡད་ཀྱི་འདུག་ང་ཚོ་ཕ་རན་སིར་བཞུགས་བསྡད་དུས་རྣམ་པ་ཚང་མ་ད་དེ་རིང་ལས་ཀ་ཚང་མ་ཡོད་རེད། དེ་རིང་བཅར་ནས་ཚང་མ་འཛོམས་ཐུབ་ཡ་དང་ཚོགས་པ་ལྔ་ལ་རྒྱབ་སྐྱོར་དང་དེ་མ་ཚད་པའི་གི་ང་ཚོ་གཞིས་ལུས་རྣམ་པ་བོད་མི་རྣམ་པ་ལ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་འཛོམས་ཡོང་ཡ་དེ་ལ་ངས་དེ་རིང་དེ་ན་ཚིག་ཁ་ཤས་ཅིག་ཞུས་པ་དེ་མ་མཐུན་པ་དེ་འདྲ་བྱུང་ཡོད་སྲིད། ཡིན་ན་ཡང་གོ་སྐབས་དེ་ལ་བརྟེན་བྱས་ནས་ཚིག་ཁ་ཤས་ཅིག་ཞུས་བཞག་པ་དེ་རེད། དེ་ནི་ང་ཚོ་ད་ར་ཕ་རན་སི་ནང་ན་བོད་རིགས་ཚོགས་པ་ལ་སློབ་གྲྭ་ཅིག་ཡོད་རེད། སློབ་གྲྭ་དེ་ནང་ལ་ཡ་ཨ་ཉོ་20ཁ་ཤས་ཅིག་འདུག་དེ་ནི་ང་ཚོ་ཕལ་ཆེར་ཆ་མཚོན་པ་ཡིན་ན་སློབ་གྲྭ་ཕ་རན་སི་ནང་ལ་སྤུ་གུ་བོད་པ་འདི་ག་ས་ཅིག་ཡོད་པ་ཡིན་དུས་སྤུ་གུ་100ཁ་ལ་ཡོད་དགོས་པའི་རྒྱུ་མཚན་ཅིག་རེད། རྣམ་པ་ལྷན་རྒྱས་ཀྱི་སྤུ་གུ་ཡོད་དུས་དེ་ཚོ་གི་ཐུགས་ཁུར་ཆེ་བཞེས་གནང་ན། བོད་རིགས་ཚོགས་པའི་སློབ་གྲྭ་དེའི་ནང་ན་སྤུ་གུ་གང་མང་མང་བརྩི་ཐུབ་ཡ་དང་། གང་མང་མང་གིས་དེ་ནང་ན་ཆ་ཤས་ལེན་ཐུབ་ཡ་གི། དེ་རིང་ཚོགས་འདུ་དེ་ནས་འབོད་སྐུལ་ཅིག་བྱས་ན་བསམ་སོང་། རྩ་བའི་ང་ཚོ་དེའི་ལུང་པ་ལ་སླེབས་ཚར་དུས་ལས་ཀ་དེ་གལ་ཆེན་པོ་རེད། མི་གཅིག་ལ་ཆ་མཚོན་པ་ཡིན་ན། དཔལ་འབྱོར་དེ་མེད་ན་ཐབས་མེད་རེད། དཔལ་འབྱོར་དང་མི་གི་འཚོ་བ་དང་མི་གི་མདུན་ལམ། མི་གི་རིག་གཞུང་གཉིས་དེ་ནི་འགྲན་བསྡུར་འདྲ་བོ་བྱས་པ་ཡིན་ན། དེ་ནི་ང་ཚོ་མི་གི་རིག་གཞུང་དང་མི་གི་འཚོ་བ་དང་མི་ཡི་བདེ་སྐྱིད་ཟེར་ཡ་དེ་གལ་ཆེན་པོ་ཅིག་བརྩི་དགོས་ཀྱི་རེད། དེ་བརྩི་བར་བྱེད་པ་ལ་ཡ། དེ་ནི་རང་རང་གི་སྤུ་གུ་དེ་ད་ལྟའི་མི་ཐབས་དེ་ཐོག་ལ་ཡ། ང་ཚོ་བོད་ཡིག་བོད་སྐད་བསླབ་མ་ཐུབ་པ་ཡིན་ན། དེ་ནི་མི་རབས་གཅིག་གཉིས་རྗེས་ལ་ཡ་དེ་ང་ཚོ་བོད་པ་ཟེར་ཡ་ཁ་ཙམ་མ་གཏོགས། དེ་ནི་མཐོ་སྒང་གི་བོད་པ་ཟེར་ཡ་དེ་བརླག་འགྲོ་ཉེན་ཁ་ཡོད་རེད། ང་ཚོ་བོད་པ་ཟེར་མཚན་ཉིད་ཅིག་བཞུགས་དགོས་པ་ཡིན་ན། ག་འདྲ་ཞིག་བཞུགས་དགོས་ས་རེད། འདིའི་ལུང་པ་གི་ང་ཚོ་གི་མི་རབས་ཀྱི་རྗེས་དེ་ཚོ་དེ་ནི་ཁོ་རང་ཚོ་ལུང་པ་དང་སྐད་ཡིག་གི་ཐོག་ལ་ཡང་སྣང་དག་རྩ་བ་ཉིད་ནས་སེམས་ཁྲལ་གནང་དགོས་མ་རེད། རྣམ་པ་ཐམས་ཅད་ཀྱིས་སེམས་ཁྲལ་ག་རེ་གནང་དགོས་ཀྱི་ཡོད་རེད། ང་ཚོ་བོད་ཡིག་དང་བོད་སྐད་གཉིས་གནང་དགོས་ཀྱི་ཡོད་རེད། བོད་ཡིག་བོད་སྐད་གཉིས་དེ་རྣམ་པ་ལྷན་རྒྱས་ཕ་མ་ཁ་ཤས་ཀྱིས་དེ་ནང་ལ་འདུག་དུས་ཕ་རན་སི་གི་སྐད་རྒྱག་བསྡད་པ་དེ་འདྲ་ཡང་ཕལ་ཆེར་ཡོད་ས་རེད། དེ་ཚོ་རིགས་དེ་ངེས་པར་དུ་ང་ཚོ་གི་བོད་ཡིག་བོད་སྐད་རྒྱག་དགོས་ཀྱི་རེད། བོད་རིགས་ཚོགས་པའི་སློབ་གྲྭ་དེ་ནང་ན་རྣམ་པ་ཐམས་ཅད་ཀྱིས་གལ་སྲིད་དགེ་རྒན་གྱིས་འགྲིག་གི་ཡོད་མེད། རྣམ་པ་ཐམས་ཅད་ལ་དེ་འདྲའི་སེམས་པ་ཡོད་པ་ཡིན་ན། དགེ་རྒན་ཡར་རྒྱས་གཏོང་ཆོག་རེད་ལ། རྣམ་པ་ཐམས་ཅད་ཀྱིས་ག་རེ་འགྲིག་གི་མེད་ན་དེ་ལ་ང་ཚོ་བསམ་འཆར་བཤད་ས་སྡིངས་ཆ་ཅིག་ཡོད་རེད། ཡིན་ན་བོད་རིགས་ཚོགས་པའི་སློབ་གྲྭ་དང་བོད་རིགས་ཚོགས་པའི་རྒྱུན་ལས་མི་མགོ་ཁ་ཚང་འཛིན་རིམ་དུ་13་ཙམ་ཡོད་མ་རེད། 13་དེ་ཚོ་ཁ་ཤས་ཀྱིས་ཁ་ཤས་ཀྱི་བསམ་པ་ལ་ཁྱེད་ཕལ་ཆེར་ཕུགས་འདྲ་པོ་ཡོད་མི་འགྲོ་བསམ་དགོས་ས་རེད། དང་བླངས་རེད་ཚང་མ། དེ་ཚོ་ཡང་དེ་ཚོ་དང་དེ་ཚོ་གི་འཚམ་པའི་ལས་ཀ་དང་ལས་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་རྣམ་པ་ཐམས་ཅད་ཀྱིས་ཁྱེད་ཚོ་གི་ལས་ཀ་ལས་ཀྱི་རེད་བསམ་ནས་རྒྱབ་སྐྱོར་བྱེད་ཡོང་ནས་བརྩམས་པ་ལ། གོ་ལ་འདུག་ནི་མི་དེ་ཚོ་གི་རྣམ་པ་ཐམས་ཅད་ཀྱིས་ཆུད་ཟོས་དུ་མ་གཏོང་བ་ཅིག་གང་ཐུབ་ཐུབ་ཀྱིས་རེ་བ་དེ་དོན་མེད་དུ་མ་སོང་བ་གནང་གི་རེད། ངས་འབོད་སྐུལ་བྱེད་ཐུབ་ཀྱི་ཡོད། བསམ་པ་ལ་ཁྱེད་ཕལ་ཆེར་ཕུགས་འདྲ་པོ་ཡོད་མི་འགྲོ་བསམ་དགོས་ས་རེད། དང་བླངས་རེད་ཚང་མ། དེ་ཚོ་ཡང་དེ་ཚོ་དང་དེ་ཚོ་གི་འཚམ་པའི་ལས་ཀ་དང་ལས་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་རྣམ་པ་ཐམས་ཅད་ཀྱིས་ཁྱེད་ཚོ་གི་ལས་ཀ་ལས་ཀྱི་རེད་བསམ་ནས་རྒྱབ་སྐྱོར་བྱེད་ཡོང་ནས་བརྩམས་པ་ལ། གོ་ལ་འདུག་ནི་མི་དེ་ཚོ་གི་རྣམ་པ་ཐམས་ཅད་ཀྱིས་ཆུད་ཟོས་དུ་མ་གཏོང་བ་ཅིག་གང་ཐུབ་ཐུབ་ཀྱིས་རེ་བ་དེ་དོན་མེད་དུ་མ་སོང་བ་གནང་གི་རེད། ངས་འབོད་སྐུལ་བྱེད་ཐུབ་ཀྱི་ཡོད། ཚ་རོང་རྣམ་པ་དེ་ག་རང་རེད། དེ་འདྲ་ཡིན་དུས་ང་ཚོ་རང་དབང་གི་ལུང་པ་དེ་རྣམ་པ་ཐམས་ཅད་ཀྱིས་བེད་སྤྱོད་ཐུབ་ཡ་དང་། གནས་སྟངས་དེ་བཟོ་ཐུབ་པ་དེ་བཟོ་དགོས་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་གཅིག་རེད། གཉིས་པ་ལ་ཡང་ང་ཚོ་ད་ར་མ་འོངས་པ་གི་2016་གི་བཀའ་བློན་དང་སྤྱི་འཐུས་གཉིས་ང་ཚོ་གི་ཆ་རྐྱེན་ལེན་དགོས་ཀྱི་ཡོད་རེད། སྔོན་མ་ནས་ང་ཚོ་གི་འོས་བསྡུ་གི་ཆ་རྐྱེན་ཟེར་ན་མ་རེད། མཐུན་རྐྱེན་ཟེར་ན་དེ་གྲབས་ཟིན་པ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་འོས་བླུག་ཡ་དེ་སྲིད་སྐྱོང་ལ་ང་ཚོ་ཚང་མ་གི་འདི་ནས་བླུག་ཆོག་གི་ཡོད་རེད། སྤྱི་འཐུས་ཡོ་རོབ་ཀྱི་སྤྱི་འཐུས་གཉིས་ཡོད་རེད། དེ་ལ་ང་ཚོ་གི་བླུག་ཆོག་གི་ཡོད་རེད། ཡོ་རོབ་སྤྱི་འཐུས་ནང་ནས་སུ་དྲག་ས་འདུག་མི་རིགས་ཀྱི་རྩ་དོན་ལ་སུས་ཕན་ས་རེད། སུས་འཇོན་ས་རེད། རྣམ་པ་ཐམས་ཅད་མི་རེ་རེ་ལ་འགན་ཡོད་པའི་ཆ་ནས་ཐུགས་འགན་ཅིག་འཁུར་དགོས་ཀྱི་རེད། དེ་འདྲ་ཡིན་དུས་དེ་རྗེས་མ་སྤྱི་ཟླ་10་པ་གི་ཏ་རིག་18་གཟའ་ཉི་མ། ང་ཚོ་དོན་གཅོད་ཀྱི་ལས་ཁང་ནང་ན་ཞོགས་ཀས་ནས་དགོང་དག་བར་དུ་འོས་བསྡུ་བྱེད་དགོས་ཀྱི་ཡོད་རེད། སྔོན་འགྲོ་འོས་གཞི་དེ། དེ་ནི་སྔོན་འགྲོ་གི་ཁ་ལ་ཁ་ཤས་དེབ་སྐྱེལ་མ་ཐུབ་པ་དེ་འདྲ་ཆགས་བསྡད་ཡོད་ས་རེད། ཡིན་ན་ཡང་ད་ལྟ་དེ་ལ་བྱ་ཐབས་འདྲ་བོ་དང་ཡང་བསྐྱར་ལམ་སྟོན་གང་ཡང་ཞིག་ཡོད་མ་རེད། རྗེས་མ་གི་དངོས་གཞི་ཁ་ལ་བླངས་ཏེ་བརྩམས་པ་ལ་དེ་ནི་གཞུང་གིས་མར་གསལ་བསྒྲགས་གནང་ཡོང་བ་ཡིན་ན་སྐབས་དེ་དང་དེའི་ཚེ་གི་དེ་ནི་གསལ་བསྒྲགས་གནང་ཡོང་དུས་རྣམ་པ་ཐམས་ཅད་ཀྱིས་ཐུགས་བསམ་བཞེས་དགོས་རེད་ཟེར། དེ་བཤད་ཡིན། རྩ་བའི་ང་ཚོ་དེང་སང་ཕ་རན་སི་ནང་ནས་དེ་ནི་དྲ་ལམ་དེ་དཔེ་ད་WeChat་དེ་ཟེར་ཡ་དེ་ཤུགས་ཆེན་པོ་བེད་སྤྱོད་གཏོང་གི་ཡོད་རེད་ཚང་མ་གིས། དེ་ནི་དྲ་ལམ་ནང་ན་ང་ཚོ་བོད་རིགས་ཚོགས་པ་ལྟ་བུ་ཚང་མཚུངས་པ་ཡིན་ན་ད་ཡི་གེ་གང་ཡོད་པ་དེ་དེ་ནང་ན་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། ད་རང་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་ལྔ་དྲུག་དེ་ཡང་དེ་ནང་ན་ཁྱབ་བསྒྲགས་བྱས་ཏེ་དེ་རྣམ་པ་ཐམས་ཅད་གང་མང་མང་གཟིགས་ཐུབ་ཀྱི་ཡོད་རེད། མཉམ་ཞུགས་བྱེད་ཐུབ་ཀྱི་ཡོད་རེད། མ་འོངས་པ་ལ་ཡང་དེ་ཚོ་རེའི་ནང་ན་དེ་ནི་གཉེན་ཉེ་རིང་གྲོགས་ཕན་ཚུན་ཕ་ཡུལ་གཅིག་པ་ལུང་པ་གཅིག་པ་དེ་ཚོ་ལ་ཡང་གསལ་བསྒྲགས་གང་གནང་བ་དེ་རྣམ་པ་ལྷན་རྒྱས་ཀྱིས་གང་མང་མང་གང་བརྒྱུད་སྐུར་བྱེད་ཐུབ་ཡ་དེ་འདྲ་བཟོ། དེ་རིགས་ཅིག་བཟོ་ཐུབ་པ་ཡིན་ན་རང་རང་གི་ལས་འགན་ཅིག་རེད་བསམ་གྱི་ཡོད་རེད། ཨིན་གཅིག་མིན་གཅིག་ང་ཚོ་བོད་པའི་ལ་རྒྱབ་སྐྱོར་བྱེད་དགོས་ན་ཨིན་གཅིག་མིན་གཅིག་འདི་ན་དོན་དག་དགོས་ཡ་དེ་རིགས་མ་རེད། མི་ལ་བརྒྱུད་སྐུར་བྱེད་ཡ་རྒྱབ་སྐྱོར་བྱེད་ཡ། དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་ཡ། ལས་ཀ་ལས་ནས་རྒྱབ་སྐྱོར་བྱེད་ཡ། མི་གི་གཅིག་གིས་གཅིག་ལ་འབྲེལ་བ་བྱས་ནས་རྒྱབ་སྐྱོར་བྱེད་ཡ། མི་གི་སྐུལ་སློང་བྱེད་ཡ་རྒྱབ་སྐྱོར་བྱེད་ཡ། རྒྱབ་སྐྱོར་བྱེད་ཡ་རྣམ་པ་མང་པོ་ཡོད་རེད། དེ་འདྲ་ཡིན་དུས་རྣམ་པ་ཐམས་ཅད་ཚང་མ་གི་ཐུགས་ལ་བཞག་ཡ་དང་། དེ་ནི་ལས་འགུལ་ཆེ་འབྲིང་ཆུང་གསུམ་ག་རེ་སྤེལ་བ་ཡིན་ན་ཡང་། ཁ་ཚོན་ཤ་ལྟ་བུ་དེ་རིང་ལྟ་བུ་དུས་ཚོད་ཏག་ཏག་ལ་ཡ། ང་ཚོ་གི་ཡ་དུས་ཚོད་གང་ཐུབ་ཐུབ་ཀྱི་དུས་ཚོད་དེ་ལ་དམ་འཛིན་བྱས་ནས་བཟོ་བའི་འབད་བརྩོན་བྱེད་ཀྱི་ཡོད་ལ། རྣམ་པ་ཐམས་ཅད་ངོས་ནས་ཡང་དེ་ལྟར་དུ་དུས་ཚོད་ལ་དམ་འཛིན་བྱས་ནས་ཕེབས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་དེ་ནི་རྣམ་པ་ལྷན་རྒྱས་ཚང་མ་གིས་ད་དེ་རིང་དེ་ན་ངས་མང་པོ་མ་འདྲ་ཆགས་སོང་། ཚེ་གོ་རིམ་འགྲིག་པོ་ཞིག་ཡོད་མ་རེད་དེ། ད་མི་མང་པོ་ཅིག་འཛོམས་ཡོང་དུས། ཤ་ཚ་ལས་ཚིག་ལ་སྙིང་པོ་མེད་ཟེར། ད་ཚིག་སྙིང་པོ་ཅང་ཡོང་མ་རེད། ཡིན་ན་ཡིན་རྣམ་པ་ཐམས་ཅད་ཀྱི་བསམ་ཚུལ་འདྲ་བོ་དང་ང་ཚོ་ནམ་རྒྱུན་ནས་མི་འཛོམས་འདི་དེ་ནི་ཚིག་ཁ་ཤས་དེ་ཞུས་པ་ཡིན། གལ་སྲིད་དེ་ཚོ་རིགས་ལ་ཡ་དེ་ནི་ནོར་བ་དང་འཁྲུལ་བ་དེ་འདྲ་བྱུང་ཡོད་ན། དེ་ནི་རྣམ་པ་ལྷན་རྒྱས་ལ་སེམས་ཚོར་མ་ནོར་བ་གནང་རོགས་གནང་ཟེར་ཞུ་ཡ་འདུག་སེ་ཡིན། དེ་ནས་རྩ་བའི་ད་ང་ཚོ་ཁ་སང་དེ་རིང་ལས་འགུལ་སྤེལ་བསྡད་ཡ་དེ་ངས་གོང་དུ་ཞུས་པ་ཡིན། ང་ཚོ་གི་གཞིས་ལུས་སྤུན་ཟླ་རྣམ་པ་གི་ཐོག་ལ་ཡང་ང་ཚོ་རྒྱབ་སྐྱོར་ཡོད་ཟེར། འདས་གྲོངས་སུ་ཕྱིན་འདུག་པའི་ཁ་སང་ནང་བཞིན་ནས། ད་དྲག་ཏུ་བྲིས་མ་སོང་། བསོད་ནམས་སྟོབས་རྒྱལ་ལགས་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཉམ་པ་གཞིས་བཞུགས་སྤུན་ཀྱག་གཉེན་ཉེ་རིང་དེ་ཚོ་ཚང་མ་ཐོག་ལ་ཡང་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་པ་དེ་ང་ཚོ་གིས་དེ་རིང་བཏང་གི་ཡོད་རེད་ལ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་ནང་ལ་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་ཁ་སང་གོང་དུ་ཞུས་པ་ནང་བཞིན་མང་པོ་ཡོད་རེད། ང་ཚོ་གི་དེ་ག་ནང་བཞིན་གྱི་འཛམ་བུ་གླིང་གི་དེ་ནི་རྒྱལ་སྤྱི་གི་ཚོགས་པ་ཡོད་རེད། ཡིན་པ་ཡིན་ན་ཡང་ཁ་ནང་གི་རྨ་དེ་ཁ་ནང་ནས་སེལ་དགོས་པ་ནང་བཞིན་གྱི་ང་ཚོ་བོད་པ་གི་འཐབ་རྩོད་དེ་ང་ཚོ་བོད་པ་གིས་བཟོ་དགོས་ཀྱི་ཡོད་རེད་མ་གཏོགས་འཛམ་བུ་གླིང་གི་རྒྱལ་ཁབ་ལ་མགོ་སྔས་འཛམ་བུ་གླིང་གི་རྒྱལ་ཁབ་ལ་དེ་ནི་མིག་གིས་འབྲེལ་འབྲེལ་གྱིས་བལྟ་ན་འཛམ་བུ་གླིང་གི་རྒྱལ་ཁབ་རྒྱབ་སྐྱོར་བྱེད་བསྡད་ན་དེ་ནམ་ཡང་ང་ཚོ་གི་བོད་དོན་རྒྱབ་སྐྱོར་དེ་སེལ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཆེ་ས་གནས་ས་ཐོག་གི་ལས་སྣེ་མོ་ཚོགས་པ་རྣམ་པའི་གི་འགན་འཁུར་འདི་རྣམ་པ་ལྷན་རྒྱས་དེའི་ཐོག་ལ་ཡ་མཉམ་ཞུགས་བྱེད་ཐུབ་དགོས་ཡ་དང་གདུང་སེམས་མཉམ་སྐྱེད་བྱེད་དགོས་ཡ་དེ་ཧ་ཅང་ནས་གལ་ཆེན་པོ་ཤིན་ཏུ་ནས་ཀྱང་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་གི་ས་གནས་ས་ཐོག་དེ་ལ་ད་ར་ཚོགས་པ་རྣམ་པ་གི་འགན་འཁྲི་འགན་འཁུར་མི་མང་རྣམ་པ་མཉམ་འཛོམས་བྱས་ན་ད་ལྟ་ས་གནས་ས་ཐོག་ནས་ཆ་མ་སྐྱབས་བཅོལ་ཡིན་པའི་ཆ་ནས་ཡག་པོ་ཅིག་བྱུང་འདུག་ཡོད་རེད། མ་འོངས་པ་ལ་ཡང་འགན་འཁུར་མི་རྣམ་པ་གི་ཡང་དེ་དང་དེ་ལྟར་དུ་འགན་འཁུར་ཡོང་རེད། རྣམ་པ་ཐམས་ཅད་ཀྱིས་སླར་ཡང་མཉམ་འཇོག་བྱས་ན་ཚར་མཉམ་འགྲོ་བྱེད་དགོས་ཡ་གལ་ཆེན་པོ་རེད། ལྷག་པར་དུ་ང་ཚོ་བོད་མི་ཡིན་པ་དེ་ངས་ག་རེ་ལ་དེང་སང་འཛིན་གྱི་ཡོད་རེད། རང་དབང་དཔྱ་ཁྲལ་ལག་དེབ་འཛིན་གྱི་ཡོད་རེད། རང་དབང་དཔྱ་ཁྲལ་ལག་དེབ་དེ་ང་ཚོ་དུས་ནས་དུས་སུ་བཟོ་དུས་ནས་དུས་སུ་པེ་ཤག་ལ་འབོད་སྐུལ་བྱེད་འདུག་གི་ཡོད་རེད། དེ་ནང་བཞིན་རྣམ་པ་ལྷན་རྒྱས་ཚང་མ་གིས་དེ་ལ་པེ་ཤག་སྤྲད་ཡ་དང་གསར་པ་བཟོ་དགོས་པ་ཡིན་ན་ཕོན་ཤོག་བྱུང་ན་གསར་པ་རག་བསྡད་ཀྱི་ཡོད་རེད། དེ་ཚོ་རེད་དེ་དོན་གཅོད་ཀྱི་དྲུང་ཆེ་དེ་ན་བཞག་བསྡད་ཡོད་རེད། དོན་གཅོད་བདུན་ཕྲག་གཅིག་གི་ནང་ལ་ཉི་མ་གཉིས་མ་ཚད་ཕལ་ཆེར་སྒོ་ཕྱེ་འདུག་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་དཔྱ་ཁྲལ་ལག་དེབ་དེ་ཡང་བསྐྱར་བཟོ་ཐུབ་དགོས་ཡ་དང་པེ་ཤག་སྤྲད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་འདུག་འབོད་སྐུལ་བྱེད་ཡ་གཅིག་དེ་ཡིན། དེ་ནས་གཉིས་པ་ལ་ཡང་ང་ཚོ་བོད་རིགས་ཚོགས་པའི་ཚོགས་མི་གི་ཀར་ཌི་ཅིག་ཡོད་རེད། དེའི་ཚོགས་མི་ཀར་ཌི་དེ་རྣམ་པ་ལྷན་རྒྱས་ཀྱིས་གང་མང་མང་ཅིག་གིས་ཆ་ཤས་ལེན་ནས་བཟོ་རོགས་གནང་ཟེར་ཞུ་གི་ཡོད་ངས་དེ་རིང་། རྒྱུ་མཚན་གང་རེད་ཟེར་ཞུ་བ་ཡིན་ན། ང་ཚོ་ཕ་རན་སི་ལ་བོད་རིགས་ཚོགས་པའི་ཀར་ཌི་བཟོ་མཁན་དེ་མི་མགོ་1000་ཁ་ལ་བྱུང་ཡོད་རེད། ཡིན་ན་ཡང་ལོ་ལྟར་དུ་པེ་ཤག་སྤྲད་མཁན་དེ་ཤིན་ཏུ་ནས་ཀྱང་ཉུང་ཉུང་རེད། དེ་ག་རེ་ཅིག་ཞུ་གི་ཡོད་ཟེར་ཞུ་བ་ཡིན་ན། བོད་རིགས་ཚོགས་པའི་ཚོགས་མི་མི་མགོ་1000་ཁ་ལ་གི་ཀར་ཌི་དེ་ལོ་རྟག་པར་པེ་ཤག་ཅིག་སྒོར་མོ་15་ཅིག་འབུལ་ཐུབ་པ་ཡིན་ན། དེ་ནི་ང་ཚོ་སྤྱིར་མི་རིགས་ཀྱི་རྩ་དོན་ཐོག་ལ་ལས་འགུལ་སྤེལ་ས། གི་ལྷག་པར་གྱི་ང་ཚོ་ཕ་རན་སི་ནང་ན་སློབ་གྲྭ་ཅིག་ད་ར་ཡོད་རེད། དེ་གི་ཐོག་ལ་ཡང་རིགས་གཅིག་རྐང་འཛིན་གྱི་ཐོག་ལ་ང་ཚོ་ལ་གཞི་རྟེན་ཅིག་ཆགས་ཀྱི་ཡོད་པ་ཅིག་དེ་འདྲ་ཅིག་ངོས་འཛིན་གྱི་ཡོད། དེ་འདྲ་ཡིན་དུས་ཁ་ཤས་ཀྱིས་བོད་རིགས་ཚོགས་པའི་ལག་དེབ་དེ་བཟོ་ན་རྒྱུ་མཚན་དང་དོན་དག་མེད་པ་མང་པོ་གསུང་གི་ཡོད་ས་རེད། དེ་འདྲ་མ་རེད། དེ་ག་ནང་བཞིན་གྱི་ང་ཚོ་བོད་རིགས་ཚོགས་པའི་ཚོགས་པ་དེ་ཕ་རན་སི་རྒྱལ་ཁབ་ནང་ན་ཁྲིམས་མཐུན་གྱི་དེབ་སྐྱེལ་བྱས། རྒྱལ་ཁབ་ཁོ་རང་གི་ཁྲིམས་དང་མཐུན་པའི་ཐོག་ནས་གལ་སྲིད་བྱེད་དུ་ས་ཅིག་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་རང་དབང་དཔྱ་ཁྲལ་ལག་དེབ་དང་བོད་རིགས་ཚོགས་པའི་ལག་དེབ་དེ་ནས་བཟོ་ཐུབ་དགོས་ཡ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། ང་ཚོ་སྤྱིར་བཏང་གི་དེའི་ནང་ན་ཙབ་ཚ་དེ་རྒྱ་མི་ཟ་ཁང་ལ་ལས་ཀ་ལས་དགོས་ཡ་དང་པེ་ཤག་བསགས་དགོས་ཡ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ། ཧ་ཅང་གི་དཔལ་འབྱོར་མེད་ན་དེང་སང་ལས་ཀ་རྐང་པ་གཅིག་རྒྱག་དགོས་ན་དཔལ་འབྱོར་མེད་ན་འགྲོ་རྒྱུ་མེད་པ་བཟོ་རྒྱུ་མེད་པ་འདྲ་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་དཔལ་འབྱོར་དང་རང་གི་མི་རིགས་རྩ་དོན་དང་རང་གི་བདེ་སྐྱིད་ཟེར་ཡ་དེ་གཉིས་གཉིས་བརྗེ་པོ་ཅིག་རྒྱག་དགོས་པ་ཡིན་ན། བསམ་གཏོང་དགོས་པ་ཡིན་ན་ཤིན་ཏུ་ནས་ཀྱང་བློ་ཕམ་སུ་ནས་ཀྱི་སྐྱེ་དགོས་པ་རེད། རྩ་བའི་ང་ཚོ་ཕ་རན་སི་ནང་ན་འཇོག་བསྡད་ཡོད་དེ་གི་ཚང་མ་ང་ཚོ་སྐྱབས་བཅོལ་གྱི་མིང་ཐོག་ལ་ང་ཚོ་གི་རྒྱལ་ཁབ་དེ་རྒྱ་མིས་ཟོས་སོང་། དེ་འདྲ་ཡིན་དུས་ང་ཚོ་སྐྱབས་བཅོལ་ཞུས་པ་ཡིན་ཟེར་ན་ཚང་མ་གིས་ད་ང་ཚོ་སྐྱབས་བཅོལ་ཞུ་གི་ཡོད་རེད། དེ་ཞུས་པ་ནང་བཞིན་གྱི་ལོ་གཅིག་ལ་ཉི་མ་15 20་གི་བོད་དོན་གྱི་ཐོག་ལ་ལས་འགུལ་སྤེལ་མ་ཐུབ་ཡིན་ན་ཡང་། ལོ་གཅིག་གི་རིང་ལ་ཉི་མ་གསུམ་བཞི་དེ་འདྲའི་སྐད་འབོད་རྒྱག་གི་ཡོད་ན་འདྲ། མ་ཎི་བསགས་གི་ཡོད་ན་འདྲ། གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་འགན་འཁྲི་ནི་དེའི་ནང་ལ་མཉམ་ཞུགས་བྱེད་དགོས་ཡ་དེ་མི་རེ་རེས་བསམ་བློ་གཏོང་ན། རང་རང་གི་ཐུགས་བསམ་བཞེས་དགོས་ཡ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། བོད་རིགས་ཚོགས་པའི་ལག་དེབ་དེ་འབུལ་ཐུབ་པ་ཡིན་ན། དེ་ནི་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་གི་དཔལ་འབྱོར་གྱི་ཐོག་ལ་ཕན་ཡོང་གི་ཡོད་རེད། ཚོགས་པ་གི་ཡར་རྒྱས་གཏོང་ས་ལ་ཕན་ཡོང་གི་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་སུ་དང་སུ་ཡོད་པ་ཡིན་ན་ཡང་བོད་རིགས་ཚོགས་པ་དེ་འོག་ལ་འདུག་དགོས་ཀྱི་རེད། ང་ཚོ་བོད་རིགས་ཚོགས་པ་དེ་ལོ་མང་པོ་ཅིག་གི་རིང་ལ་བཙུགས་ཡོད་རེད། འདས་པའི་བོད་རིགས་ཚོགས་པའི་རྒྱུན་ལས་རྣམ་པ་གིས་དཀའ་ལས་རབ་དང་རིམ་པ་བརྒྱབ་ནས་ད་ར་རྒྱུན་འཁྱོངས་བྱེད་ཡ་ཅིག་གནས་སྟངས་ཅིག་བྱུང་བསྡད་ཡོད་རེད། དེ་ང་ཚོ་གིས་རྒྱུན་འཁྱོངས་བྱེད་ཡ་ལ་ཆ་རྐྱེན་མང་པོ་དགོས་ཀྱི་ཡོད་རེད། ཡིན་ན་ཡང་རྣམ་པ་ལྷན་རྒྱས་ཚང་མ་གིས་བོད་རིགས་ཚོགས་པ་ལ་ པེ་ཤག་དེ་ཞལ་འདེབས་རྒྱག་ཆོག་སློང་མོ་རྒྱག་དགོས་ཟེར་ན་མ་ཚར་བ་ཡིན་དུས་མི་རེ་རེ་སྒོར་མོ་15་དེ་ལོ་རེ་རེ་ལ་འབུལ་ཐུབ་པ་ཡིན་ན། དེ་ནི་བོད་རིགས་ཚོགས་པ་ལ་རྒྱབ་སྐྱོར་བྱེད་ནུས་ཀྱི་ཡོད་རེད། འགྲོ་ས་དེ་བོད་རིགས་ཚོགས་པ་རེད། བོད་མི་མང་རེད། ཡིན་ན་བོད་རིགས་ཚོགས་པའི་ཁ་ཤས་ཀྱིས་བསམ་གྱི་ཡོད་རེད། པེ་ཤག་མང་པོ་འདི་རབས་བྱེད་ཀྱི་འདུག་པེ་ཤག་དེ་ག་རེ་བྱེད་ཀྱི་ཡོད་རེད་བསམ་མཁན་དེ་འདྲ་ང་སྔོན་མ་ང་ལ་དྲིས་མྱོང་། སྐབས་དེའི་དེ་ཚེ་ང་ལས་ཀ་ལས་མཁན་མ་རེད། ཡིན་པ་ཡིན་ན་ཡང་དེའི་གྲྭ་པ་རིགས་དེ་ཚོ་གིས་ང་ཚོ་བོད་པ་སྤྱི་ཚོགས་ནང་ལ་འགན་ག་ཚོད་ཙམ་ཅིག་འཁུར་གྱི་ཡོད། བསམ་མནོ་ག་འདྲ་འདྲ་བཏང་གི་ཡོད། འཚོ་བའི་ཁྲོད་དུ་སྤྱི་ཚོགས་ཀྱི་ནང་ལ་ལས་ཀ་ག་ཚོད་ལས་ཀྱི་ཡོད། བོད་མི་རིགས་ཀྱི་རྩ་དོན་ཕར་བཞག་ནས་རང་གི་སྤུ་གུ་དང་རང་གི་སྐྱེ་དམན། རང་གི་ནང་གི་རྐང་པ་ཁ་ལོངས་ཐུབ་ཀྱི་ཡོད་མེད། རང་རང་གི་སྙིང་ག་མགོ་ལ་ལག་པ་བཞག་ནས་བསམ་གཏོང་རོགས་གྱིས་ཞུ་ཡ་ཡིན། དེ་འདྲ་ཡིན་དུས་མ་འོངས་པ་ལ་ཡང་ང་ཚོ་གི་ལས་འགུལ་ཆེ་འབྲིང་ཆུང་གསུམ་སྤེལ་བའི་སྐབས་ལ་ཡང་དཔལ་འབྱོར་གྱི་ཐོག་ནས་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། དེང་སང་འཛམ་བུ་གླིང་གི་དེའི་ནང་ལ་ཡང་། དེ་འདྲ་ཡིན་དུས་བོད་རིགས་ཚོགས་པའི་ལས་འགུལ་དེ་ཡང་དཔལ་འབྱོར་ཡང་ཐོ་འགོད་བྱེད་དགོས་པ། ལས་འགུལ་ཡང་སྤེལ་དགོས་ཡ། ཆ་རྐྱེན་ཡང་འགྲིག་དགོས་ཡ། ཕ་ཡུལ་ལ་གཏོང་ཕོད་ཅིག་ཡོད་རེད། ཁ་ཆོ་ལི་ཚིག་ན་བོད་རིགས་ཚོགས་པ་ཞེས་ད་དེ་ནི་འབོད་གི་འདུག་ཨ། འགྲིག་གི་ཡོད་རེད། འབོད་ན་འགྲིག་གི་ཡོད་རེད། ཡིན་ན་འབོད་རུ་བྱེད་པ་ལ་ངས་ད་ར་ཞུ་དོ་དེ་རྣམ་པ་ལྷན་རྒྱས་ཀྱི་ངོས་ནས་ཡང་དེ་ལ་རྒྱབ་སྐྱོར། མཐུན་རྐྱེན། ཁ་ཙམ་མ་ཡིན་པར་དོན་དག་སེམས་ངེས་པའི་ཐོག་ནས་གནང་རོགས་གནང་ཞེས་ཞུ་གི་ཡོད། མཐའ་མའི་མཐའ་སྡོམ་དེ། དེ་ནི་མཐའ་མ་དེ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་། དེ་ག་ནང་བཞིན་གྱི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཡང་སྲིད་མྱུར་དུ་འཛོམས་པའི་སྨོན་འདུན་གྲངས་མེད་པ་ཞུ་གི་ཡོད། དེ་ནི་བོད་རྒྱལ་ལོ། ཐུགས་ཀྱི་སེམས།